བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགེ་ལྡན་ལུགས་བཟང་གཙུག་ལག་སློབ་གཉེར་ཁང་གི་བསླབ་པ་མཐར་སོན་གྱི་མཛད་སྒོར་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ཕྱི་ཚེས་3་གྱི་ཉིན་མོ་འདི་ལ་གནས་མཆོག་རྡོ་རྗེ་གདན་གསུང་ཆོས་ར་བའི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་ལ་དགེ་བཤེས་ལྷ་རམས་པའི་ཕྱག་འཁྱེར་འབུལ་བཞེས་སྩལ་གནང་མཛད་ཡོད་པའི་སྐོར་ལ། འདི་གའི་གསར་འགོད་པ་བསྟན་འཛིན་དབང་འདུས་ལགས་ཀྱིས་གནས་མཆོག་རྡོ་རྗེ་གདན་ནས་བཏང་བའི་གནས་ཚུལ་འདི་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགེ་ལྡན་ལུགས་བཟང་གཙུག་ལག་སློབ་གཉེར་ཁང་གི་བསླབ་པ་མཐར་སོན་པའི་མཛད་སྒོར་ཇི་ལྟར་གསོལ་འདེབས་ཞུས་པ་བཞིན། འདི་ཚེས་3་ཉིན་གནས་མཆོག་རྡོ་རྗེ་གདན་གྱི་གསུང་ཆོས་ར་བའི་ནང་༸གོང་ས་མཆོག་དབུ་བཞུགས་ཐོག་དགེ་བཤེས་ལྷ་རམས་པའི་ཕྱག་འཁྱེར་འབུལ་བཞེས་སྩལ་གནང་མཛད་སོང་། ཇི་ལྟར་ཐོས་པའི་དོན་ལ་རིགས་པ་བཞི། ཉིན་དང་མཚན་དུ་ཚུལ་བཞིན་རབ་བརྟགས་ནས། བསམ་བྱའི་གནས་ལ་བསམ་ལས་བྱུང་བ་ཡི། རྣམ་དཔྱོད་བློ་ཡིས་ཐེ་ཚོམ་ཆོད་པར་ཤོག་ཟེར་ནས་གསུངས་བཞག་ད་དེ་དཔེ་གནད་འགག་ཆེན་པོ་རེད་ཤག་དཔེ་དད་པ་ཙམ་མ་གཏོགས་རྒྱུ་མཚན་བསམ་བློ་གཏོང་ཡ་མེད་པ་ཞིག་ན་ནི་བྱེད་ཡ་གང་ཡང་ཡོད་མ་རེད། ང་རང་ཚོ་སངས་རྒྱས་པའི་ཆོས་ཚུལ་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲ་ནས་བརྒྱུད་ནས་ཡོང་བསྡད་པ་དེ་ལ་རིགས་པས་དཔྱད་པ་ཇི་ཙམ་བྱས་པ་དེའི་ཚོད་ཀྱིས་སེམས་ལ་དཔེ་ངེས་པ་ཇེ་ཆེ་ཇེ་ཆེ་ལ་འགྲོ་བསྡད་ཡ་ཅིག་གི་ཡོད་པ་ཡིན་དུས་ཙང་ནས། ཨེ་ནི། རྒྱུ་མཚན་བསམ་བློ་གཏོང་ཡ་གལ་ཆེན་པོ་ཞེ་དྲག་རེད། དེ་ལ་ཡང་དཔེ་ཆ་ལྟ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨེ་ནི་དེ་སློབ་གཉེར་གནང་མཁན་ཁྱེད་རང་ཚང་མ་ལོག་ལ་ཡ། བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨེ་ནི། ཅིག་ཚང་མས་ཇི་ལྟར་སློབ་གཉེར་བརྒྱབ་ནས་ཅིག་ཧུར་ཐག་བྱས་པ་རེད་ད། ཅིག་སློབ་གཉེར་བརྒྱབ་ནས་བསམ་བློའི་ནང་ལ་གོ་རྟོགས་ཡོད་བསྡད་པ་དེ་ད་ལག་ལེན་བཀལ་ནས། ཨེ་ནི། རིམ་པས་རིམ་པས་ཀྱི་ཕ་གི་ཐོག་མར་ཐོས་བྱུང་གི་ཤེས་རབ། དེ་ནས་བསམ་བྱུང་གི་ཤེས་རབ། དེ་ནས་སྒོམ་བྱུང་གི་ཤེས་རབ་ག་ལེ་ག་ལེ་རྒྱུད་ལ་སྐྱེས་ནས། ཨེ་ནི་ཡང་ས་ལམ་བགྲོད་ཐུབ་ཡ་ཅིག་གི། དེ་བཞིན་བསླབ་པ་མཐར་སོན་གྱི་མཛད་སྒོའི་ཐོག་༸གོང་ས་མཆོག་དབུས་པའི་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་བྱང་རྩེ་ཆོས་རྗེ་རིན་པོ་ཆེ་མཆོག་དེ་བཞིན་བླ་སྤྲུལ་ཁག་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་གཙོས་པའི་སྤྱི་ཟུར་ཁག་ཅིག་མཛད་སྒོའི་ཐོག་མཉམ་ཞུགས་གནང་ཡོད་པ་རེད་ལ། སྐབས་དེར་འདི་གའི་ཆེད་གཉེར་གསར་འགོད་པས་དགེ་བཤེས་ལྷ་རམས་པའི་ཕྱག་འཁྱེར་བཞེས་མཁན་ཁག་ཅིག་ལ་དེ་རིང་༸གོང་ས་མཆོག་དབུ་བཞུགས་ཐོག་ཕྱག་འཁྱེར་བཞེས་རྒྱུ་བྱུང་བར་དམིགས་བསལ་གྱི་ཚོར་སྣང་ཇི་བྱུང་སྐོར་བཅར་འདྲི་ཞུས་པར། ཨ་ནི་ལྷ་རམས་པ་ད་ལོ་6་ཡར་རིམ་པ་རིམ་པས་ཐོན་ནས། ཨ་ནི་ད་འཛིན་གྲྭ་གསུམ་དུ་སུ་ད་དེ་འདྲའི་མཉམ་པོ་དུ་སུ་ཕྱག་འཁྱེར་གནང་ཡ་དེ་ད་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཐོག་ནས་དུ་སུ་དགའ་ལྡན་ཁྲི་རིན་པོ་ཆེ་ཕྱག་ནས་དུ་སུ་ཨ་ནི་ཕྱག་འཁྱེར་གནང་ཡ་ད་ཞེ་དྲག་སྐལ་བ་བཟང་པོ་དཔེ་དེ་ཞེ་པོ་ཅིག་རེད་ད། སོ་སོ་རང་ཉིད་སྒེར་གྱི་ངོས་ནས་བྱས་ན་སྐལ་བ་བཟང་པོ་རེད་ལ། དེ་ལན་གྱི་རྒྱུགས་སྤྲོད་རིམ་པས་འགྲོ་ནས་ཨ་ནི་འཛིན་གྲྭ་གསུམ་དེ་སྐལ་བ་བཟང་པོ་ཞེ་དྲག་རེད་དྲན་གྱི་འདུག་ར། ཡ། ལོ་ངོ་20་རྩ་ཁ་ཡི་རིང་ལ་ཡ་དུས་བྱས་ནས་དཀའ་ལས་ཞེ་པོ་བརྒྱབ་ཡོད་རེད། ཨ་ནི་ད་དཀའ་ལས་བརྒྱབ་པ་ལ་བརྟེན་ནས་ད་དུས་བྱས་ནས་དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་སྔ་ནས་དུས་བྱས་ནས་ཡ་ཕྱག་འཁྱེར་དེ་འདྲ་ཅིག་རག་ཡ་དེ་ད་བསོད་ནམས་ཆེན་པོ་ཧང་སང་ཡ་བསོད་ནམས་ཆེན་པོ་ཡིན་དྲན་གྱི་འདུག་ད་ག་ནང་བཞིན་བྱས་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡ་ཅིག་སློབ་སྦྱོང་གནང་པ་ཙམ་གྱིས་མ་ཡིན་པ་གང་སློབ་སྦྱོང་གནང་པ་དེ་སོ་སོ་ལ་ཡ་སེམས་ལ་རྒྱག་དགོས་རེད་གསུངས་པ་ནང་བཞིན་བྱས་ནས་ཨ་ནི་ང་རང་ངོས་ནས་ཡིན་ན་ཡང་དངོས་གནས་དྲང་གནས་ཉིན་རེ་ཉིན་རེ་ལ་ཡ་གང་ཐུབ་ཐུབ་བྱས་ནས་ཨ་ནི་སོ་སོ་ངོས་ནས་གང་རྒྱག་ཐུབ་ཐུབ་འོ་ཐུབ་བྱས་ནས་ཡ་སོ་སོ་གི་ཅིག་ཉམས་ལེན་འདྲ་བོ་ཅིག་བྱེད་ཀྱི་ཡོད། གཞི་རྩའི་དགའ་ལྡན་ལུགས་བསམ་གཙུག་ལག་སློབ་གཉེར་ཁང་གི་བསླབ་པ་མཐར་སོན་པའི་མཛད་སྒོའི་ཐོག་ལྷ་ལྡན་སྨོན་ལམ་ཆེན་མོའི་སྐབས་དགེ་བཤེས་དམ་བཅའ་བཞག་ཟིན་པའི་སྤྱི་ལོ་2020་དང་21་22་23་བཅས་ཀྱི་གདན་ས་གསུམ་གཙོས་པའི་བཀྲ་ཤིས་ལྷུན་པོ་དང་ར་སྟོད་གྲྭ་ཚང་བཅས་ཀྱི་དགེ་བཤེས་ལྷ་རམས་པ་300་ལྷག་ལ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་དགེ་བཤེས་ལྷ་རམས་པའི་ཕྱག་འཁྱེར་བསྩལ་གནང་མཛད་སོང་། གནས་མཆོག་རྡོ་རྗེ་གདན་ནས་ཨ་རིའི་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།